ལྷག་དཀར་བཟང་། བོད་མིའི་ཆོས་ཚོགས་ཐེངས་15པའི་གྲོས་ཆོད་གོང་འཆད་ཁྲིད་མཁས་པ་གདན་ཞུས་ཀྱིས་ཕྱི་དྲིལ་བོད་ཀྱི་བརྙན་འཕྲིན་བརྒྱུད་མི་མང་གི་བློ་དང་འཚམ་ཞིང་ཕལ་ཚིག་གམ་གོ་སླ་བའི་ཐོག་ནས་ནང་ཆོས་ངོ་སྤྲོད་ཀྱི་དམིགས་བསལ་ལེ་ཚན་ཞིག་གསར་གཏོད་གནང་དགོས་པའི་དགོངས་དོན་བཞིན། འདི་ནས་བོད་མི་མང་ཆོས་བརྒྱུད་སྤྱི་འཐུས་རྣམ་པའི་བརྒྱུད་བོད་ཀྱི་ཆོས་བརྒྱུད་ཆེ་ཁག་གི་འབྲེལ་ཡོད་ནས་ནང་ཆོས་ངོ་སྤྲོད་གནང་བའི་ལས་རིམ་ཕྱོགས་སྒྲིག་དང་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནས་ལྷག་དོན་དུ་ཕྱི་ཡི་ཆོས་ཟེར་དེ་ཡང་དག་པ་ཆགས་དང་མ་ཆགས་ཟེར་དེ་གཙོ་བོ་ག་རེ་ལ་རག་ལས་རེད་ཟེར་འོང་དུས། ནང་གི་ཀུན་སློང་ཡང་དག་དང་མ་དག་ལ་རག་ལས་རེད་ཟེར། ཀུན་སློང་ཟེར་དེ་ལ་རག་ལས་རེད་ཟེར་ཞུས་པ་རེད། སྤྱིར་བཏང་ང་ཚོ་ཆོས་གང་དང་གང་བྱས་ནས་ཐོག་མར་གལ་ཆེ་བ་དེ་ག་རེ་རེད་ཟེར་འོང་དུས། ཀུན་སློང་ཟེར་དེ་རེད། ད་ཆོས་ཉམས་སུ་ལེན་འོང་དུས། ཨ་ནི་ཆོས་ཉམས་སུ་མ་ལེན་པའི་གོང་དུ་སེམས་བློ་གི་གྲ་སྒྲིག་ཟེར་ན་འདྲ། ཁ་ཕྱོགས་འདྲ་བོ་ཅིག་ཌའི་རེག་ཤན་འདྲ་བོ་དེ། དཔེར་ན་ང་ཚོ་འདི་ནས་ཕར་ས་ཆ་གཅིག་ལ་འགྲོ་དགོས་ཡོད་ན། ཤར་ཕྱོགས་ལ་འགྲོ་དགོས་ཡོད་ན། དེ་ནི་མེབ་འདྲ་བོ་དེ་ནོར་ནས་ལྷོ་ཕྱོགས་ལ་ཕར་འགྲོ་སོང་ན། ད་ཁ་ཕྱོགས་ཁོ་རང་ནོར་ཚར་ནས་ད་དུང་འདི་གར་སླེབས་འོང་དུས། སོ་སོ་གི་སླེབས་ས་དེ་ལ་མ་སླེབས་བྱས་ནས་ས་ཆ་གཞན་དག་ཅིག་སླེབས་འགྲོ་གི་རེད་བ། འདི་ནང་བཞིན་བྱས་ནས་ཅིག་ཀུན་སློང་ཟེར་དེ་མདོར་ན་ང་རང་ཚོ་ཨིན་ཇི་སྐད་ནང་མ་སོང་ན་མོ་ཊི་ཝེ་ཤན་ཟེར་དགོས་རེད། ཨེ་ཊི་ཅུཌ་ཟེར་དགོས་རེད། དེ་ཐོག་མར་ཁ་ཕྱོགས་འདྲ་བོ་དམིགས་ཡུལ་འདྲ་བོ་ཅིག་ང་རང་ཚོ་འདི་དང་འདི་གི་ཆོས་དེ་མཇལ་ནས་འབྲས་བུ་འདི་འདྲ་ཞིག་ཐོབ་དགོས་འདུག་ཟེར་གྱི་ཀུན་སློང་དེ་ཡག་པོ་ཅིག་བཅོས་མ་ཐུབ་སོང་ན། དེ་ནི་རང་རང་གི་དམིགས་ཡུལ་གང་ཡིན་པ་དེ་འགྲུབ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་ཁྱེད་རང་དཀའ་ལས་ཞེ་པོ་ཅིག་བརྒྱབ་ཡིན་ན་ཡང་འབྲས་བུ་དེ་ཆུང་ཆུང་ཅིག་མ་གཏོགས་མི་ཐོབ་པ་འདྲ་བོ་དང་། འབྲས་བུ་དེ་ཨ་ནི་ལོག་པ་ཐོབ་པ་འདྲ་བོ་དང་། དེ་ནི་ངས་དེའི་གོང་དུ་ཞུས་པ་ནང་བཞིན་ཅིག་ཆོས་ལ་ཡང་ཐེ་ཚོམ་ཟ། བླ་མ་ལ་ཡང་ཐེ་ཚོམ་ཟ་དགོས་ཡས་ཀྱི་གནས་ཚུལ་མང་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་བསམ་པ་ཐོག་མར་ཆོས་བྱེད་འོང་དུས་ཀུན་སློང་བཅོས་རྒྱུ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་ནས་བླ་མ་ཐམས་ཅད་ཀྱིས་དེ་གསུང་གི་ཡོད་རེད། སྤྱིར་བཏང་ང་ཚོ་ཡང་དཔེ་ཆ་དེ་ཚོ་ནང་ལོགས་ལ་ཀུན་སློང་དེ་ལ་རིགས་མང་པོ་གསུང་གི་ཡོད་རེད། ད་དགེ་བའི་ཀུན་སློང་ཟེར་འདྲ་བོ་དང་། མི་དགེ་བའི་ཀུན་སློང་ཟེར་འདྲ་བོ་དང་། ལུང་མ་བསྟན་གྱི་ཀུན་སློང་ཟེར། ཀུན་སློང་ལ་རིགས་མང་པོ་ཅིག་བཤད་ཀྱི་ཡོད་རེད། དཔེར་ན། ང་ཚོ་ཕྱག་འདྲ་ཞིག་བཙལ་དགོས་ཡོད་ན་འདྲ། མར་མེ་འདྲ་ཞིག་སྤུར་དགོས་ཡོད་ན་ཡང་འདྲ། མཆོད་པ་འདྲ་ཞིག་སྤུར་དགོས་ཡོད་ན་ཡང་འདྲ། ཨ་ནི་གང་དང་གང་གི་ཞལ་འདེབས་འདྲ་ཞིག་རྒྱག་དགོས་ཡོད་ན་ཡང་འདྲ། དེའི་སྐབས་ཀྱི་ཀུན་སློང་། འགྲན་སེམས། ཕྲག་དོག་བརྣབ་སེམས། གནོད་སེམས་ཀྱིས་ཀུན་ནས་བསླངས་ནས། དཔེར་ན་ད་ཅིག་བསྙེན་པ་འདྲ་ཞིག་བཏང་། སྔགས་འདྲ་ཞིག་བསགས། ཨ་ནི་ང་ལ་ནུས་པ་ཆེན་པོ་ཞིག་ཐོབ་དགོས་ཀྱི་འདུག་ད་ང་ནུས་པ་ཆེན་པོ་ཞིག་ཐོབ་ན། དེ་ནི་ང་རང་གི་མ་དགའ་ས་གི་མི། ང་གི་དགྲ་བོ། ང་དང་འགྲན་བསྡུར་བྱེད་མཁན་མི་དེ་ཚོ་ཐམས་ཅད་ཕར་ཏག་ཏག་བཟོ་གི་ཡིན་ཟེར་ནས། ཅིག་ཕར་མཐུ་བཏང་གི་ཡིན། ངན་སྔགས་བཏང་གི་ཡིན། ཁོ་ཚོ་ཏག་ཏག་བཟོ་གི་འདུག་ཟེར་འདྲ་བོ་དང་། ཡང་ཞལ་འདེབས་འདྲ་ཞིག་བརྒྱབ་ནས་ཞབས་བརྟན་བྱེད་རོགས་བྱེད། ཁོ་ཚོ་མེད་པ་བཟོ་རོགས་བྱེད། ཁོ་ཚོ་གི་བསོད་ནམས་རླུང་རྟ་དེ་ཚོ་ཕར་ཆག་པར་ཤོག་ང་རང་གི་དཔེ་ཁོ་རང་ཚེ་དང་རླུང་རྟ་ཐམས་ཅད་དར་བྱས་ནས་ཁོ་ཚོ་ཏག་ཏག་བཟོ་ཐུབ་པར་ཤོག་ཟེར་འདྲ་བོ། དེ་འདྲའི་གི་ཅིག་ཕྱིའི་རྣམ་པ་འདི་ལ་ཅིག་ཞལ་འདེབས་འདྲ་ཞིག་བརྒྱབ། ཕྱིའི་རྣམ་པ་འདི་ལ་ཅིག་ཆོས་འདྲ་ཞིག་བྱས། ཕྱིའི་རྣམ་པ་འདི་ལ་སྔགས་འདྲ་ཞིག་འདོན་བྱས། ཡིན་ན་ཡང་ནང་དུ་ཀུན་སློང་འདི་ཕར་གནོད་སེམས་འདྲ་བོ་དང་བརྣབ་སེམས་འདྲ་བོ་དང་། ཅིག་ཀུན་སློང་ངན་པ་འདུག་འདྲ་བོ་ཅིག་གི་བསམ་བློ་དེ་འདྲ་ཞིག་བཏང་ནས་ཆོས་ཞིག་བྱེད་ཀྱི་ཡོད་ན། འདི་ལ་ཀུན་སློང་མི་དགེ་བ་ཟེར་གྱི་ཡོད་རེད། དེ་ནི་འདི་འདྲ་ཅིག་གི་ཀུན་སློང་འཁྱེར་བྱས་ནས། བསམ་བློ་འཁྱེར་བྱས་ནས། དེ་ནི་ཆོས་ཞིག་བྱས་པ་ཡིན་ན་ཆོས་དེ་རང་ལ་ཡང་ཕན་ཐོགས་ཀྱི་ཡོད་མ་རེད་ལ། དེ་མ་ཚད་རང་ལ་ཡང་གནོད། གཞན་ལ་ཡང་དེ་ནི་དངོས་དང་ཤུགས་ཀྱི་ཐོག་ནས་གནོད་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཀུན་སློང་ངན་པ་འདུག་ལྟ་བུ་དེ་སྤང་ཟེར་གྱི་ཡོད་རེད། ཡང་མཚམས་མཚམས་ང་ཚོ་ག་རེ་བྱེད་དགོས་རེད་ཟེར་འོང་དུས། ད་ཅིག་དཔེར་ན་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་གདུགས་དཀར་དབང་ཆེན་མང་ཆེ་གདུགས་དཀར་དབང་ཆེན་ཞུས་ཡོད་རེད། དེ་ནི་སྐྱབས་མགོན་རིན་པོ་ཆེ་དེའི་སྐབས་སུ་དེ་ནི་ཁྱེད་རང་ཚོ་མ་འོངས་པ་ཉམས་ལེན་དེ་དང་དེ་ལྟ་བུ་བྱེད་ཟེར་ནས་ཅིག་ག་རེ་ཟེར་རེད། སོ་སོ་དེའི་སྐབས་སུ་ཁས་ལེན་བྱས་བཞག་ཡོད་འདྲ་བོ་དང་། ཡང་སོ་སོ་གི་བླ་མ་རབ་དང་རིམ་པ་མང་པོ་ཅིག་བླ་མ་འདྲ་མི་འདྲ་སྐུ་མདུན་དབང་ལུང་ཁྲིད་མན་ངག་མང་པོ་ཞུས་ཡོང་དུས། ཁྱེད་རང་ཉི་མ་རྟག་པར་མ་ཎི་ཆུ་ཚོད་ཕྱེད་ཀ་ཞིག་མ་ཆད་པ་བྱེད་ཤོག་ཨ། ཁྱེད་རང་ཉི་མ་རྟག་པར་བཛྲ་གུ་རུ་མ་ཆད་པ་བྱེད་ཤོག་ཨ། ཁྱེད་རང་ཉི་མ་རྟག་པར་སྨན་བླ་གི་གཟུངས་དེ་མ་ཆད་པ་བྱེད་ཤོག་ཨ་ཟེར་ནས། འདི་འདྲ་ཅིག་བཀའ་འདྲ་ཞིག་ཕེབས་ཡོད་ན། དེ་ནས་དེ་ཚོ་ཐམས་ཅད་ད་ཅིག་སོ་སོ་ཁས་ལེན་འདྲ་ཞིག་བྱས་པ་ཡིན་ན་ཡང་འདྲ། ཡང་ན་ཅིག་སོ་སོ་ཚོར་བ་འདྲ་ཞིག་སླེབས་བྱས་ནས་ཡང་ཅིག་དངོས་གནས་དྲང་གནས་ ག་རེ་ཟེར་རེད། ད་ཡིན་ན་ཉི་མ་རེ་རེ་ཆུ་ཚོད་ཕྱེད་ཀ་ཅིག་ང་སྒོམ་རྒྱག་གི་ཡིན་ཟེར་འགྲོ། ད་ཉི་མ་རེ་རེ་ཆུ་ཚོད་ཕྱེད་ཀ་ཅིག་ང་སྐོར་ར་རྒྱག་གི་ཡིན་ཟེར་འགྲོ། འདི་འདྲ་གི་ཅིག་མི་སོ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 ་གི་ཁས་ལེན་དམ་བཅའ་འདྲ་བོ་བྱས་ཤེས་མང་པོ་ཅིག་ཡོད་རེད་བ། ད་འདི་འདྲ་ཅིག་ཡོད་འོང་དུས་ཙམ་པ་ལ་དེ་ནི་འདི་ཡི་དུས་ཚོད་འདྲ་བོ་ཅིག་སླེབས་འོང་དུས་དེ་ནི་ལམ་སང་ཅིག་ཕ་ཅི་ཡིན་འདི་ཡིན་མེད་པ་ཅིག་ནི་ཁོ་རང་འདི་ཅིག་ཚར་ན་འགྲིག་གི་རེད། ང་ཆེ་ཆགས་དགོས་རེད་འདྲ་བོ་ཞིག་དྲན། འོ་ད་ཅིག་དེ་སོ་སོ་ཁ་འདོན་འདོན་ཡིན་ན་འདྲ། སྐོར་ར་རྒྱག་ཡིན་ན་འདྲ། སྒོམ་རྒྱག་ཡིན་ན་འདྲ། ཁོ་རང་སོ་སོ་གི་དུས་ཚོད་ཅིག་གཏན་འབེབས་བྱས་ཡོད་རེད། དེ་དུས་ཚོད་དེ་སླེབས་པ་དང་ཐག་སླེབས་པ་དང་ལམ་སང་འོ་དེ་བྱེད། ཨ་ནི། ཁོ་རང་མ་བྱས་སྔོན་ལ་བསམ་བློ་བསྒྱུར་བཅོས་བཏང་ཡས་འདྲ་བོ་དང་ཀུན་སློང་ག་རེ་གི་ཆེད་དུ་བྱེད་ཀྱི་ཡོད་པ་འདྲ་བོ་བསམ་བློ་གང་ཡང་མ་བཏང་བྱས་ནས་ཁོ་རང་ནག་ཐོམ་མེ་འདྲ་བོ་ཅིག་དང་ཅི་ཡིན་འདི་ཡིན་འདྲ་བོ་ཅིག་མེད་པའི་སྒང་ལ་དུས་ཚོད་དེ་ཕར་ཚར་ཚར་ན་ད་ང་ཆོས་གྲུབ་ཚར་ཡིན་ཟེར་བ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་གི་ངང་ནས་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་ཆོས་ཅིག་བྱས་སོང་ཡིན་ན། ད་དེ་ཀུན་སློང་འདི་ག་རེ་ཆགས་ཀྱི་རེད་ཟེར་ན། ང་ཚོ་དཔེ་ཆ་ནང་ལ་བཤད་ན་ལུང་མ་བསྟན་གྱི་ཀུན་སློང་ཟེར། ཁོ་ཅིག་ནུས་པ་ཆེན་པོ་གང་ཡང་ཡོད་མ་རེད། ཁོ་ད་ཅིག་བ་ལ་བི་ལི་ཅིག་ངང་ལ་ཁོ་ཚར་སོང་རེད། ཁོ་ཁ་རུ་ཅིག་བྱས་བཞག་ཡོད་འདྲ་བོ་ཞིག་མ་གཏོགས་ཅིག་ཁོ་ལ་དཔེ་ནུས་པ་ཆེན་པོ་འདྲ་བོ་དང་ཅིག་གནད་དུ་སྨིན་པ་འདྲ་བོ་དེ་འདྲ་གང་ཡང་ཡོང་གི་ཡོད་མ་རེད། དེ་ཡིན་ཙང་ད་ག་རེ་དགོས་རེད་ཟེར་འོང་དུས། ཆོས་གང་དང་གང་བྱས་པ་ཡིན་ན་ཡང་ཀུན་སློང་དེ་བཟང་པོ་ཅིག་སྒོ་ནས་བཅོས་དགོས་ཀྱི་རེད། ད་ཀུན་སློང་བཟང་པོ་ག་རེ་དགོས་ཀྱི་རེད་ཟེར་འོང་དུས། ཡང་ན་བྱང་ཆུབ་སེམས་ཀྱི་ཀུན་སློང་། ཡང་ན་ངེས་འབྱུང་གི་ཀུན་སློང་། ཡང་ན་གསང་སྔགས་དག་སྣང་གི་ཀུན་སློང་ཟེར་ནས་ཀུན་སློང་དེ་རྣམ་པ་གསུམ་གང་ཡང་རུང་བ་ཅིག་གིས་རྩིས་ཟིན་པ་ཟེར་ན་འདྲ། དེ་རྣམ་པ་གསུམ་གང་ཡང་རུང་བ་ཅིག་གིས་རྒྱས་བཏབ་པའི་ཐོག་ནས་ད་ཅིག་ཆོས་ཅིག་བྱས་སོང་ན་དེ་ནི་ཆོས་དེ་ཡག་པོ་ཆགས་ཀྱི་རེད་ཟེར་གོ་རེད། དེ་ན་ངེས་འབྱུང་གི་སེམས་ཟེར་ན་ག་འདྲ་ཅིག་ལབ་ཀྱི་རེད། ང་མགོ་ཁོ་རང་ཚུགས་མི་འདུག་ཀུན་སློང་ཡང་ཡག་པོ་འཁྱེར་དགོས་རེད་ཟེར་གྱི་འདུག་ཡིན་ན་ཡང་ཀུན་སློང་ཡག་པོ་འཁྱེར་ན་དེ་གསུམ་གང་རུང་དགོས་ཀྱི་རེད་ཟེར་གྱི་འདུག་དེ་ཁོ་ན་དེ་ངེས་འབྱུང་གི་སེམས་པ་ཟེར་དེ་ག་འདྲ་འདྲ་ཅིག་ལབ་ཀྱི་ཡོད་ན་ཟེར་ནས་ང་ཚོ་འདུག་སེ་དྲན་སྲིད་ཀྱི་རེད། དེ་འདི་ངེས་འབྱུང་གི་སེམས་པ་ཟེར་ན་ག་རེ་འདྲ་ཅིག་ལབ་དགོས་རེད་ཟེར་ན། མདོར་ན་ང་རང་ཚོ་མི་གཅིག་ཡིན་ནས་བཟུང་སྟེ་ང་ཚོ་ཅིག་ཕར་ལྟ་ས་ལ། སྐྱིད་པོ་འདྲ་བོ་ཅིག་བདེ་བོ་འདྲ་བོ་ཅིག་བཟང་པོ་འདྲ་བོ་ཅིག་ཡིན་མདོག་ཁ་བོ་འདྲ་བོ་ཅིག་མཛེས་མདོག་ཁ་བོ་འདྲ་བོ་ཅིག་རྫིག་མདོག་ཁ་བོ་འདྲ་བོ་ཅིག་ཅིག་མཐུན་རྐྱེན་ག་རེ་ཡིན་ནའི་འཛོམས་བསྡད་པ་འདྲ་བོ་ཅིག་ཅིག་ཕར་ཡིན་དེ་འདྲ་ཅིག་ཚོར་གི་ཡོད་རེད་དེ། ཡིན་ནའི་ཕར་deep down ཟེར་ན་འདྲ་ཞིབ་ཚགས་པོ་བྱས་ནས་ཁོ་གི་མི་ཚེ་ནང་ལ་ཕར་ཅིག་ཞིབ་འཇུག་འདྲ་བོ་ཅིག་བྱས་ནས་ཕར་ལྟ་བ་ཡིན་ན། ཁོ་རང་དང་མཉམ་དུ་སྐད་ཆ་འདྲ་བོ་ཅིག་བྱས་པ་ཡིན་ན། དེ་ནི་སྡུག་བསྔལ་འདྲ་མི་འདྲ་འདྲ་བོ་ཅིག་དང་། ཁོ་ལ་མ་འགྲིག་ས་འདྲ་བོ་དང་མ་འདང་ས་འདྲ་བོ་དང་། ཅིག་མ་ཚིམ་ས་འདྲ་བོ་དང་། ཅིག་དེ་འདྲའི་གི་དཀའ་ངལ་མང་པོ་ཅིག་ཡོང་བསྡད་པའི་ཤ་སྟག་རེད་མ་གཏོགས་ཅིག་གི་ཁོ་ག་དུས་ཡིན་ན་ཡང་སྐྱིད་པོ་རྒྱལ་པོ་ཏག་ཏག་ང་ལ་མི་ཚེ་སྐྱེལ་ཟེར་ཅིག་ཡོད་མ་རེད། ཕྱོགས་གཞན་དག་ནས་བསམ་བཏང་ན་ང་ཚོ་བོད་ངན་སོང་གསུམ་དམྱལ་བ་ཚ་གྲང་གི་སྡུག་བསྔལ། ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་ཀླུ་མོ་ཀུན་འབྱུང་གི་སྡུག་བསྔལ་ལ་སོགས་པ། ངན་སོང་གསུམ་གྱི་སྡུག་བསྔལ་ལ་སོགས་པ་དེ་ཚོ་ད་གཅིག་དང་གཅིག་ང་རང་ཚོ་འགྲོ་བ་རིགས་དྲུག་ལ་སོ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 ་སྡུག་བསྔལ་གྱི་རིགས་མང་པོ་ཅིག་ཡོད་རེད་ཟེར། དེ་ཚོ་ཐམས་ཅད་ད་དཔེ་ཆ་ནང་ལ་བཤད་དེ་བཤད་ཡོད་རེད་དེ། ཡིན་ན་ཡང་ད་ཅིག་དེ་ཚོ་ཐམས་ཅད་ང་ཚོ་ད་ལྟ་དངོས་སུ་མ་མྱོང་འོང་དུས་ཞེ་དྲག་ཅིག་ཡིད་ཆེས་སླེབས་ཁག་པོ་རེད། དེ་ཡིན་ན་ཡང་ད་ལྟ་ང་ཚོ་མི་ཟེར་དེ་སྡུག་བསྔལ་ག་འདྲ་ཡོད་མེད་དེ་ང་རང་ཚོ་སོ་སོ་མི་ཡིན་དུས་ཧ་གོ་གི་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་མི་གཅིག་ཡིན་ནས་བཟུང་སྟེ་སྤྱིར་བཏང་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་ད་ཡོད་པ་གཞི་བཞག་བྱས། ད་འདིའི་སྟེང་དུ་དེ་ནི་ཅིག་སོ་སོ་གི་འདོད་པ་དེ་ཚོ་ཐམས་ཅད་ག་ཚོད་མོ་ག་ཚོད་འབད་བརྩོན་བྱས་ན་ཡང་ཅིག་མ་རག་པའི་སྡུག་བསྔལ། དཔེར་ན་ལས་ཀ་མ་རག་པའི་དཀའ་ངལ་ག་ཚོད་ཡོད་རེད། སློབ་སྦྱོང་ཡག་པོ་མ་བྱུང་བའི་དཀའ་ངལ་ག་ཚོད་ཡོད་རེད། རྒྱུ་ནོར་ལོངས་སྤྱོད་ཀྱི་ཆེད་དུ་ང་ཚོ་འབད་བརྩོན་ག་ཚོད་བྱེད་དགོས་འདུག་འདོད་པ་ཐམས་ཅད་ཁོ་འདོད་ན་ཡང་རག་གི་ཡོད་མ་རེད། མི་འདོད་པ་ནད་ན་ཚ་རྐྱེན་བར་ཆད་ཟེར་དེ་ཚོ་ཐམས་ཅད་འདོད་ཀྱི་མེད་ན་ཡང་ཁོ་ངམ་ངམ་ཤུགས་ཤུགས་ཀྱིས་མི་འདོད་པའི་ཐོག་ཏུ་བབས་ནས་བྱུང་གི་ཡོད་རེད། དེ་བཞིན་དུ་དེ་ནི་ཅིག་སོ་སོ་གི་ཅིག་གི་ཕ་མ་སྤུན་ཀྱག་གྲོགས། དེ་ནི་ཅིག་སོ་སོ་གི་ཁོ་ལིག་འདི་ཚོ་ཐམས་ཅད་སོ་སོ་གི་འདོད་པ་ཡོད་དེ་གི་མི་འདི་ཚོ་ཐམས་ཅད་མཉམ་དུ་ལ་བསྡད་དགོས་དྲན། དུས་ཚོད་བཏང་དགོས་དྲན་ན་ཡང་བཏང་ཐུབ་ཀྱི་ཡོད་མ་རེད། དེ་ནི་ཅིག་སོ་སོ་གི་དུས་ཚོད་བཏང་མ་ཐུབ། བཏང་སྙིང་མ་བྲོ་དུས་ཚོད་ཀྱི་མི་དེ་ཚོ་ཐམས་ཅད་ཁོ་ཅིག་མ་འདོད་བཞིན་དུ་དེ་ཚོ་དང་མཉམ་དུ་འགྲོ་དགོས་ཡ་འདྲ་བོ་དང་། དེ་ཚོ་དང་མཉམ་དུ་ཅིག་མི་ཚེ་སྐྱེལ་དགོས་ཡ་འདྲ་བོ་དང་། དེ་འདྲའི་གི་དཀའ་ངལ་མང་པོ་ཅིག་ང་ཚོ་ལ་རང་བཞིན་ཅིག་བྱུང་གི་ཡོད་རེད། དེ་ཚོ་ཐམས་ཅད་མདོར་ན་མི་རེ་རེ་གི་སེམས་པ་ནང་ལ་ཕར་ཅིག་ཕར་ལྟ་ན་ཐམས་ཅད་བདེ་བ་འདྲ་བོ་སྐྱིད་པོ་འདྲ་བོ་ཡག་ཐོག་ཁ་བོ་འདྲ་བོ་ཅིག་གི་ཕར་ཅིག་ འཇའ་ཚོན་འདྲ་བོ་ཞིག་རེད། ང་རང་ཚོ་མི་ཚེ་ཟེར་དེ་ཕར་ལྟ་ན་དེ་འདྲ་འདྲ་བོ་ཞིག་རེད་དེ། ཀ་ལར་ཕུལ་འདྲ་བོ་ཞིག་ཡོད་རེད་དེ། ཡིན་ན་ཡང་ཕར་ཞིབ་ཚགས་པོ་བྱས་འགྲོ་ན། ཨ་ནི་ཕྱུག་པོ་དེ་ཚོ་ཕྱུག་པོ་གི་ས་ན་ཁོ་རང་ཕྱུག་པོ་གི་དཀའ་ངལ་གི་ཕར་ག་དུས་ཡིན་ན་ཡང་ཧབ་སུ་མ་ཐུབ་བཞིན་བསྡད་དགོས་པ་རེད། སྤྲང་པོ་དེ་ཚོ་ག་དུས་ཡིན་ན་ཡང་ཁོ་ཅིག་ང་ལ་འདི་མེད། ང་ལ་འདི་ཡོང་གི་མི་འདུག་ང་ལ་ཟ་ཡ་མི་འདུག་ང་ལ་འཐུང་ཡ་མི་འདུག་ང་ལ་གོན་ཡ་མི་འདུག་ཟེར་ནས་མེད་སྡུག་རྐྱང་རྐྱང་ཅིག་གི་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། དེ་ནས་ཅིག་བར་མ་མི་ཌི་ཡམ་ཀི་ལ་སི་ཟེར་འདྲ་བོ་དང་། ང་རང་ཚོ་ཅིག་འབྲིང་རིམ་གྱི་ཅིག་གི་མི་སེར་དེ་ཚོ་ཐམས་ཅད་ནས་ཨ་ནི་ཅིག་སོ་སོ་གི་སྤུ་གུ་གི་དཀའ་ངལ། ཕ་མ་གི་དཀའ་ངལ། ནང་མི་གི་དཀའ་ངལ། མདོར་ན་མི་རེ་རེ་གི་སེམས་ལ་ཟེར་ན་འདྲ། མི་རེ་རེ་གི་སེམས་ན་སྡུག་བསྔལ་གྱི་ཁུར་པོ་རེ་རེ་གཉིས་རེ་གསུམ་རེ་བཞི་རེ་ལྔ་རེ་ཉིས་བརྩེགས་ཉིས་བརྩེགས་བྱས་ནས་ཁུར་བསྡད་པ་ཤ་སྟག་རེད་མ་གཏོགས། ཅིག་གི་བདེ་བོ་སྐྱིད་པོ་ཟེར་མི་ཟེར་དེ། འཁོར་བའི་སེམས་ཅན་ཟེར་དེ་དཀའ་ལས་ཁག་པོ་རེད། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་ལ་སྡུག་བསྔལ་དེ་འདྲ་ཞིག་ཡོད་དེ་རེད། ལུས་ཀྱི་ཐོག་ན་སྡུག་བསྔལ་ཡོད་རེད། ཚོར་བའི་ཐོག་ནས་སྡུག་བསྔལ་ཡོད་རེད། ཨི་མོ་ཤོན་དཀའ་ངལ་ཡོད་རེད། དེ་ནི་སེམས་ཀྱི་ཐོག་ན་དེ་བས་ཀྱང་སྡུག་བསྔལ་དཔག་ཏུ་མེད་པ་ཅིག་མི་རེ་རེ་གི་སེམས་ན་ཡོད་རེད། ཡིན་ན་ཡང་ད་སྡུག་བསྔལ་འདུག་ཟེར་ནས། ང་སྡུག་བསྔལ་སྤྲད་མཁན་འདི་ཁོ་རེད། ཨོ་ང་སྡུག་བསྔལ་སྤྲད་མཁན་འདི་འདི་རེད། ང་སྡུག་བསྔལ་སྤྲད་མཁན་འདི་ཁང་པ་དེ་རེད་ཟེར་འདྲ་བོ་ཅིག་དེ་འདྲ་གི་ཡུལ་མང་པོ་བཤད། ཨ་ནི་ཀམ་པི་ལེན་མང་པོ་ཅིག་བྱས་བསྡད་ན་སྡུག་བསྔལ་མང་འགྲོ་ཡ་རེད། དེ་ནང་བཞིན་ཅིག་ད་མི་སུ་ལ་ཡང་སྡུག་བསྔལ་དེ་འདྲ་མི་འདུག་ང་ལ་སྡུག་བསྔལ་དེ་འདྲ་ག་འདྲ་རེད་ཟེར་ནས་སོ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 ་ལ་ཡང་ཀམ་པི་ལེན་སྤྲད་བྱས་ནས། དེ་འདྲ་བྱས་ནས་མང་པོ་ཅིག་བྱས་བསྡད་པ་ཡིན་ན་སྡུག་བསྔལ་ཆེ་རུ་འགྲོ་ཡ་མ་གཏོགས་སྡུག་བསྔལ་ཆུང་རུ་འགྲོ་གི་མ་རེད། སྡུག་བསྔལ་ངོ་ཤེས་དགོས་རེད་དེ། ཡིན་ན་ཡང་སྡུག་བསྔལ་ལ་ད་དུང་ཅིག་ཕར་ནང་ལ་འཛུལ་སོང་ན་སྡུག་བསྔལ་ཆེ་རུ་ཆེ་རུ་ཆགས་ཡ་རེད། དེ་ཡིན་དུས་ད་སྡུག་བསྔལ་ལས་ཐར་བའི་ཐབས་ག་རེ་བྱེད་དགོས་འདུག་ཟེར་འོང་དུས། ཨོ། སྡུག་བསྔལ་འདི་ལས་ཐར་ཡའི་ཐབས་འདུག་བས། ཨ་ལས་འདུག་ཨ། སངས་རྒྱས་དང་སངས་རྒྱས་མང་པོ་ཅིག་ཀྱང་སྡུག་བསྔལ་འདི་ལས་ཐར་ནས་སངས་རྒྱས་འདུག་བ། སྔོན་གྱི་བྱང་ཆུབ་སེམས་དཔའ་མང་པོ་ཅིག་ཡང་སྡུག་བསྔལ་འདི་ལས་ཐར་ནས་བྱང་ཆུབ་སེམས་དཔའ་ཆགས་འདུག་བ། དགྲ་བཅོམ་པ་ཨ་རོ་ཧན་ཟེར་མང་པོ་ཅིག་ཡང་སྡུག་བསྔལ་འདི་ལས་ཐར་ནས་དགྲ་བཅོམ་པ་ཆགས་འདུག་བ། དགྲ་བཅོམ་ཟེར་ན་སྡུག་བསྔལ་བཅོམ་ཟེར་གྱི་ཡོད་རེད་བ། དེ་ནི་ཅིག་ང་རང་ཚོ་བླ་མ་དགེ་བའི་བཤེས་གཉེན་མང་པོ་ཅིག་ཀྱང་དེ་ནི་ཅིག་དང་པོ་མི་ཚེ་འདི་ང་ཚོ་ནང་བཞིན་དཀའ་ངལ་འདུག་སྟེ། ཡིན་ན་ཡང་དཀའ་ངལ་དེ་ཚོ་ལ་གདོང་ལེན་བྱས་བྱས་ནས་དཀའ་ངལ་དེ་ལས་ཐར་བའི་ཐབས་དམ་པའི་ཆོས་ཤིག་བྱེད་འོང་དུས་ཙམ་པ་ལ་མཐར་ཁོང་ཚོ་མི་ཚེ་འདི་དཔེ་སྐྱིད་པོ་ཆགས་འདུག་བ། ཤི་ན་ཡང་ཡ་ང་བག་ཚ་མེད་པར་ཁོ་རང་དགའ་བཞིན་སྤྲོ་བཞིན་དུ་ཤི་ཆོག་ཡས་ཀྱི་དེ་འདྲའི་གི་ཅིག་ཕི་རི་ཌམ་འདྲ་བོ་ཞིག་འདུག་ཨ། དེ་ཡིན་དུས་ཙམ་པ་དེ་འདྲའི་འདྲ་བོ་ཕི་རི་ཌམ་འདྲ་བོ་ཞིག་དང་། དེ་འདྲའི་འདྲ་བོ་ཅིག་གི་ཞི་བདེ། དེ་འདྲའི་འདྲ་བོ་ཅིག་བདེ་བ་ཅིག་ང་ལ་ཡང་ཐོབ་དགོས་ཀྱི་འདུག་དེ་ཐོབ་པའི་ཆེད་དུ་ངས་ཆོས་ཤིག་བྱེད་ཀྱི་ཡིན། ངས་སྡུག་བསྔལ་འདི་ལས་ཐར་བའི་ཆེད་དུ་ངས་ཆོས་ཤིག་བྱེད་ཀྱི་ཡིན་ཟེར་བསམ་ན། དེ་ནི་ག་རེ་ཆགས་ཀྱི་རེད་ཟེར་ན། ད་ངེས་འབྱུང་གིས་རྩིས་ཟིན་པའི་གི་ད་ཀུན་སློང་ཟེར་དེ་ཆགས་དགོས་རེད། ངེས་འབྱུང་གིས་རྩིས་ཟིན་པའི་གི་ཀུན་སློང་དེ་ཁྱེར་ནས་ཁྱེད་རང་ཆོས་གང་དང་གང་ཅིག་བྱས་པ་ཡིན་ན། ཁྱེད་རང་གིས་བྱས་བཞག་ཡོད་ཀྱི་ཆོས་དེ་ག་རེ་ཆགས་དགོས་རེད་ཟེར་འོང་དུས། ཐར་པ་ཐོབ་པའི་རྒྱུ་དང་རྐྱེན་ལ་འགྱུར་དགོས་རེད། དེ་ནས་ད་ཀུན་སློང་གཉིས་པ་དེ་བྱང་ཆུབ་སེམས་ཀྱི་ཀུན་སློང་ཟེར་བ་རེད། ད་བྱང་ཆུབ་སེམས་ཀྱི་ཀུན་སློང་ཟེར་དེ་ག་རེ་རེད་ཟེར་ན། ད་ང་རང་གཅིག་པུ་ཅིག་ཐར་ན་ཡག་པོ་ད་རེད་དེ། ཡིན་ན་ཡང་ཅིག་མི་སུ་དང་སུ་འདྲ་བོ་ཞིག་ཡིན་ན་ཡང་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཅིག་སྡུག་བསྔལ་ལས་བསྒྲལ་ནས་བདེ་བ་ཐོབ་འོང་དུས་སྐྱིད་པོ་བདེ་བ་ཕུན་སུམ་ཚོགས་པ་ཡོད་པ་ནང་བཞིན། ང་རང་གི་རོགས་པ། ང་རང་གི་ཕ་མ། ང་རང་གི་སྤུན་ཀྱག་ང་རང་གི་གྲོགས་པོ་གྲོགས་མོ་ཀོ་ལིག་དེ་ཚོ་ཐམས་ཅད་ལ་ཡང་དེ་འདྲ་ཅིག་སྡུག་བསྔལ་དང་བྲལ་ན་ག་འདྲ་ཡག་པ་བསམ་པ་འདྲ་བོ་ཞིག་དང་། དེ་ལས་ཀྱང་ཕར་རྒྱ་ཆེ་སེམས་བཏང་གི་ཡོད་ན། དེ་ནི་ཅིག་ག་རེ་ཟེར་དགོས་རེད། སོ་སོ་གི་མི་རིགས་གཅིག་པ། སོ་སོ་གི་གྲོང་པ་གཅིག་པ། གྲོང་སྡེ་གཅིག་པ། ཨ་ནི་སོ་སོ་གི་རྒྱལ་ཁབ་གཅིག་པ། དེ་ལས་ཀྱང་རྒྱ་ཆེ་སེམས་བཏང་ན་འཛམ་བུ་གླིང་ཡོངས་རྫོགས། དེ་ལས་ཀྱང་རྒྱ་ཆེ་སེམས་བཏང་ན་ཅིག་འགྲོ་བ་རིགས་དྲུག་གི་སེམས་ཅན་ཡོངས་རྫོགས་བདེ་རྒྱུ་བདེ་བ་བདེ་རྒྱུ་རེད། བདེ་བའི་རྒྱུ། ཨ་ནི་དགེ་བ་ལ་སོགས་པ་སྒྲུབ་མི་ཤེས། མི་འདོད་རྒྱུ་སྡུག་བསྔལ་བདེ་གི་ཡོད་མ་རེད་དེ། སྡུག་བསྔལ་གྱི་རྒྱུ་མི་དགེ་བ་ལ་སོགས་པ་ལ་ངམ་ངམ་ཤུགས་ཤུགས་ཀྱིས་འཇུག་ནས། དེ་ནི་རྨོངས་པའི་དབང་གིས་ཤོར་ནས། དེ་ནི་ཅིག་སྡུག་བསྔལ་ལ་རང་དབང་མེད་པ་བྱས་ནས་ག་དུས་ནས་མྱངས་བསྡད་ཡོད་རེད། དེ་ཐམས་ཅད་སྡུག་བསྔལ་དང་བྲལ་ན་ཅི་མ་རུང་། ད་ང་རང་ད་ལྟ་ལ་དེ་འདྲའི་གི་སྡུག་བསྔལ་ཐམས་ཅད་སེལ་ཐུབ་ཡས་འདྲ་བོ་ཅིག་དང་། བདེ་བ་ཐམས་ཅད་སྤྲད་ཐུབ་ཡས་ཀྱི་ནུས་པ་མི་འདུག་དེ་ནུས་པ་ཐོབ་ཡས་ཀྱི་ཆེད་དུ་དེ་ངས་ཆོས་ཤིག་བྱེད་ཀྱི་ཡིན། ཆོས་ཅིག་ཡང་དག་པ་བྱས་སོང་ན། དཔེར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་ཀྱི་འདུག་ཨ། ཁོ་རང་ཚོ་ལ་ཡང་ཕན་ཐོགས་ཀྱི་འདུག་གཞན་ལ་ཡང་ཕན་ཐོགས་ཐུབ་ཀྱི་འདུག་དེ་ཡིན་ཙང་ང་ཡང་ད་ཆོས་འདི་བྱེད་པ་ལ་བརྟེན་ནས་ དེ་འདྲའི་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་ཐུབ་པ་ཅིག་བྱེད་ཀྱི་ཡིན། དེ་ཡི་ནུས་པ་དེ་ད་ལྟ་མི་འདུག་དེ་ཡིན་ཙང་ངས་ཆོས་ཅིག་བྱས་ནས་དེ་ནི་ག་རེ་ཟེར་རེད། འདིར་གྱི་ནུས་པ་ཅིག་ཐོབ་ཐུབ་པ་བྱེད་ཀྱི་ཡིན་བསམ་ནས། དེ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་དམིགས་ནས་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་བཀོད་ཐུབ་པ་ཅིག་ང་གཅིག་པུ་ཡིས་བྱེད་ཀྱི་ཡིན། དེ་ཡི་ཆེད་དུ་ངས་ཆོས་རྣམ་དག་ཅིག་བྱེད་ཀྱི་ཡིན་བསམ་ནས། དེ་འདྲའི་གི་ཀུན་སློང་བཟང་པོའམ་ལྷག་བསམ་གྱིས་ཀུན་ནས་བསླངས་ནས་ཅིག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་དེ་ཡི་ཆེད་དུ་ང་ཆོས་བྱེད་ཀྱི་ཡིན་བསམ་ན། ཁྱེད་རང་གི་ཆོས་དེ་ག་འདྲ་ག་འདྲ་མོ་ག་འདྲ་ཅིག་ཕྱི་ཡི་ཆོས་ནང་གི་ཆོས་གསང་བའི་ཆོས་ག་འདྲ་ཅིག་བྱས་པ་ཡིན་ནའི་དེ་འདྲ་བའི་གི་ཆོས་དེ་གིས་ཐར་བ་ག་རེ་ཐམས་ཅད་མཁྱེན་པའི་ཐོབ་བྱེད་ཀྱི་རྒྱུ་དང་རྐྱེན་ལ་འགྱུར་དགོས་པ་རེད། དེ་ཡིན་དུས་ཙམ་པ་ལ་དཔལ་སྤྲུལ་རིན་པོ་ཆེ་གིས་གསུངས་པ་རེད། ཡོད་ན་སངས་རྒྱས་སྒྲུབ་ལ་འདི་ཆོག་པ། མེད་ན་སངས་རྒྱས་སྒྲུབ་ལ་ཐབས་ཆག་པ། སངས་རྒྱས་སྒྲུབ་ལ་ས་བོན་མ་ནོར་བ། རྣམ་དག་བྱང་ཆུབ་སེམས་མཆོག་སྐྱེ་བར་ཤོག་ཟེར་ནས། ད་འདི་འདྲའི་གི་སངས་རྒྱས་སྒྲུབ་པའི་རྒྱུ་མ་ནོར་བ་འདི་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་ཟེར་འདི་རེད། ལྷག་བསམ་ཟེར་འདི། གཞན་ཕན་གྱི་ལྷག་བསམ་ཟེར་འདི་སྐྱབས་མགོན་རིན་པོ་ཆེ་ག་དུས་གསུངས་ན་ག་དུས་ནས་གསུང་གི་འདུག་འོ་འདི་རེད། ད་འདི་འདྲའི་གི་ཡང་ནས་ཡང་དུ་སྐྱེས་བྱས་ནས་ནི་ཀུན་སློང་བཅོས་བྱས་ནས་ཆོས་ཤིག་བྱེད་དགོས་ན་དེ་ནི་བྱང་ཆུབ་སེམས་ཀྱིས་རྩིས་ཟིན་པའི་ཀུན་སློང་ཟེར་དགོས་རེད། དེ་ནི་ཀུན་སློང་གསུམ་པ། དག་སྣང་གི་ཀུན་སློང་ཟེར་ན། ད་གཙོ་བོ་ག་རེ་བསམ་བཏང་དགོས་རེད་ཟེར་ན་སེམས་ལ་པོ་སི་ཊིབ་བཏང་ཡས་དེ་གཅིག་དཔེ་ཆ་དེ་ཚོ་ནང་གཅིག་ད་ལྟ་གི་སྣང་བ་ཐམས་ཅད་ལྷ་དང་ལྷ་མོ་གི་རང་བཞིན་གསལ་བཏབ། ཁྱེད་རང་གི་ད་ལྟ་གི་བསྡད་ས་གི་ས་ཆ་དེ་ཡང་བསྡད་ས་གི་ས་ཆ་དེ་ཡང་ཅིག་དག་པའི་ཞིང་ཁམས་འདྲ་བོ་ཅིག་གི་གསལ་བཏབ་དེ་འདྲ་བྱེད་དགོས་རེད་ཟེར་ནས་གསུང་གི་ཡོད་རེད། ད་དེ་འདྲ་ཅིག་བྱེད་ཐུབ་ན་ཡང་ཡག་པོ་རེད། དེ་མེད་ན་ཡང་ཆུང་ས་ནས་བསམ་བཏང་ན་སེམས་བློ་དེ་བཟང་ཕྱོགས་ནས། སེམས་བློ་དེ་པོ་སི་ཊིབ་ག་དུས་ཡིན་ན་ཡང་ཅིག་མི་དེ་རྐུ་མ་མིན་འགྲོ། ཨོ་མི་ཅིག་སླེབས་ན་ཁོ་ཇག་པ་མིན་འགྲོ། ཨོ་ཅིག་དགྲ་ཅིག་གོ་ན་ཡང་ཨོ་ད་ཅིག་ཕ་ཕྱོགས་མི་འདྲ་བོ་སྐད་ཆ་བཤད་ན་ཡང་ང་ལ་ལབ་གི་མིན་འགྲོ་བསམ་བསམ་འདྲ་བོ་ཅིག་དང་ག་དུས་ཡིན་ན་ཡང་དོགས་པ་ཐེ་ཚོམ་ནེ་གེ་ཊིབ་ཀྱི་བསམ་བློ་རྐྱང་རྐྱང་ཅིག་འཁོར་སོང་ན་དེ་ནི་སྣང་བ་དེ་ཡང་མ་དག་པ་མ་ཅིག་དག་པ་ཅིག་ཡོང་གི་མ་རེད། སྣང་བ་ཐམས་ཅད་དགྲར་ལངས་ཟེར་གོ་རེད། ཨ་ནི་ག་དུས་ཡིན་ན་ཡང་སེམས་བློ་དེ་བཟང་པོ་ཞིག་བཏང་ཅིག་བྱུང་ན་ཕན་ཐོགས་ཐུབ། མ་བྱུང་ན་ཡང་ཅིག་ཁོ་རང་སོ་སོ་སེམས་བློ་པོ་སི་ཊིབ་ཅིག་གི་ཐོག་ནས་སེམས་བློ་ཞིག་བཏང་འོང་དུས་ང་ཚོ་ནམ་རྒྱུན་གཞས་དེ་ཚོ་ནང་ལ་ཡོད་རེད་བ། ཚེར་མ་གི་མིག་གིས་ཐམས་ཅད་ཚེར་མ་གི་རང་བཞིན་མཐོང་གི་རེད། མེ་ཏོག་གི་མིག་གིས་བལྟ་ན་ཐམས་ཅད་མེ་ཏོག་གི་རང་བཞིན་མཐོང་གི་རེད་ཟེར་བ་ནང་བཞིན། ཅིག་ཐམས་ཅད་ལ་ཡིད་ཆེས་འདྲ་བོ་ཞིག་བྱས། བཀྲ་ཤིས་པ་འདྲ་ཞིག་ལྟ། བཟང་པོ་འདྲ་ཞིག་ལྟ་སོང་ན་ག་རེ་ཡིན་ན་ཡང་བཟང་པོ་ལ་ཡང་འགྱུར་ཐུབ་ཡ་འདྲ་བོ་ཞིག་དང་བཀྲ་ཤིས་པ་འདྲ་ཞིག་ཡོང་ཡ་ཡོད་རེད། དེ་ཡིན་དུས་ཙམ་པ་ལ་དག་སྣང་སྦྱང་ཟེར་ཏེ་དེ་འདྲ་འདྲ་བོ་ཅིག་ཁོ་ལས་སླ་པོ་འདྲ་བོ་བཤད་པ་ཡིན་ན། བདུད་འཇོམས་རིན་པོ་ཆེས་གསུངས་རེད། ཞིང་ཁམས་ཉུལ་ན་ཐ་མལ་འཁྲུལ་ཞེན་སྤོངས། ཞིང་ཁམས་སྐྱིད་པོ་རང་གི་འགྲམ་ན་ཡོད་གསུངས་རེད། དེ་ག་རེ་གསུངས་པ་རེད་ཟེར་ན། ད་ང་རང་ཚོ་དག་པའི་ཞིང་ཟེར་འདྲ་བོ་ཅིག་དང་། ཨ་ནི་དཔེ་ལྷ་ཡུལ་ཟེར་འདྲ་བོ་དང་། ཨ་ནི་པོ་ཏ་ལ་ཟེར་འདྲ་བོ་དང་། དེ་ནང་བཞིན་ཅིག་གི་བདེ་བ་ཅན་གྱི་ཞིང་ཁམས་ཟེར་འདྲ་བོ་ཅིག་སླེབས་སོང་ན་དཔེ་མི་སྲིད་སྐྱིད་པོ་ཡོད་རེད། ད་དེ་ནི་དཔེ་ལུས་ཡིན་ན་ཡང་བདེ་བ། སེམས་ཡིན་ན་ཡང་བག་ཕེབས་པོ་དེ་འདྲ་ཅིག་སྐྱིད་པོ་ཡོད་རེད་དྲན་གོ་རེད། དེ་ནི་ཅིག་ང་རང་ཚོ་ད་ལྟ་གི་ཅིག་ཞིང་ཁམས་འདི། ང་རང་ཚོ་ད་ལྟ་གི་ཨ་ནི་བསྡད་ས་གི་ས་ཆ་ཡིན་ན་ཡང་འདྲ། ཅིག་ཁོར་ཡུག་དེ་ཚོ་ཐམས་ཅད་ད་འཁོར་བ་རེད། སྡུག་བསྔལ་གྱི་རང་བཞིན་རེད། དེ་མ་དག་པ་རེད་ཟེར་འདུག་སེ་དྲན་གོ་རེད། ཡིན་ན་ཡང་དེ་ཚོ་དག་མ་དག་ཟེར་ཏེ་ཞིང་ཁམས་ཟེར་ཏེ་ཐག་རིང་པོ་ཅིག་ཅིག་པའི་ས་ཆ་ཐག་རིང་པོ་ཅིག་ལ་དམིགས་ནས་འདི་ལ་ཅིག་འགྲོ་དགོས་ཡ་འདྲ་བོ་དེ་འདྲ་གང་ཡང་ཡོད་མ་རེད་གསུངས་པ་རེད། རང་གི་སྣང་བ་དེ་དག་ན་དེ་ག་རང་ཞིང་ཁམས་རེད། རང་གི་སྣང་བ་དེ་མ་དག་རང་གི་སེམས་དེ་འཁྲུལ་པ་གི་གཞན་དབང་དུ་གྱུར། ནེ་གེ་ཊིབ་ཀྱི་གཞན་དབང་དུ་གྱུར། ཨ་ནི་ཅིག་ཉོན་མོངས་ཆགས་རྟོག་རྨོངས་གསུམ་གྱི་ངོས་ནས་ག་དུས་ཡིན་ན་ཡང་ཅིག་སྣང་བ་དེ་མ་དག་པ་རྐྱང་རྐྱང་ཅིག་གི་ངོས་ནས་ལྟ། དེ་འདྲའི་ཅིག་གི་ཉམས་སུ་ལེན་སོང་ན་ག་དུས་ཡིན་ན་ཡང་མ་དག་པ་རང་ཅིག་འཁོར་བ་གི་རང་བཞིན་རང་མཐོང་བསྡད་ཀྱི་རེད་གསུངས་པ་རེད། དེ་ཡིན་དུས་འཁྲུལ་པ་དག་ན་ཞིང་ཁམས་འགྲམ་ན་ཡོད་གསུངས་རེད། ད་ལྟ་རང་རང་གི་སེམས་ཀྱི་དེ་ག་རང་ཐོག་ལ་ཞིང་ཁམས་ཟེར་དེ་ཁོ་ཤར་ཐུབ་ཡས་ཅིག་དང་མཐོང་ཐུབ་ཡས་ཅིག་རེད། དེ་ཡིན་དུས་ཙམ་པ་ག་དུས་ཡིན་ན་ཡང་སྣང་བ་དེ་དག་པ་སྦྱང་། སེམས་བློ་དེ་པོ་སི་ཊིབ་སྒོ་ནས་བཏང་ནས་ཆོས་ཤིག་ལྷག་དོན་དུ་གསང་སྔགས་ཀྱི་ཆོས་དེ་ཚོ་ཉན་འོང་དུས་སེམས་བློ་ཀུན་སློང་རྣམ་པར་དག་པ་ཅིག་དང་ཀུན་སློང་གཙང་མ་ཅིག་ཁྱེར། པིའོར་ཅིག་ཁྱེར་བྱས་ནས་ཆོས་ཤིག་ཉན་སོང་ན། དེ་ནི་ལྷ་དང་བླ་མ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་བླ་མ་ཡི་དམ་མཁའ་འགྲོ་ལ་སོགས་པའི་བྱིན་རླབས་ཐམས་ཅད་ཡང་ངམ་ངམ་ཤུགས་ཤུགས་སྒོ་ནས་འཇུག་གི་རེད་གསུངས་རེད། ག་རེ་ཟེར་ན་སྣོད་གཙང་མ་ཡོད་ན་དེ་ནི་སེང་གེ་གི་འོ་མ་དེ་ཡང་ཁོ་རང་བཞིན་གཅིག་གིས་དེ་ལ་ཡང་གནས་གཙང་མ་དང་གནས་བཟང་པོ་ཅིག་ལ་ཁོ་གནས་ཐུབ་ཀྱི་ཡོད་རེད། འཇུག་ཐུབ་ཀྱི་ཡོད་རེད། དེ་མ་བྱུང་ན་དེ་ནི་གནས་བཙོག་པ་ཅིག་ཡིན་ན་དེ་ནི་བྱིན་རླབས་གཙང་མ་ག་ཚོད་མོ་ག་ཚོད་བླུགས་ན་ཡང་དེ་ལ་འཇུག་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་ཁོ་ང་རང་ཚོ་ཀུན་སློང་གཙང་མ་དག་པ་ཅིག་དགོས་རེད་ཟེར་ཏེ། དག་སྣང་གི་ཀུན་སློང་ཟེར་ཏེ་དེ་འདྲའི་འདྲ་བོ་ཅིག་ད་ཚུར་བསྡུས་པ་ཡིན་ན་དེ་འདྲ་འདྲ་བོ་ཞིག་ཡིན་ས་རེད། དེ་འདྲའི་གི་ཀུན་སློང་རྣམ་པ་གསུམ་གང་ཡང་རུང་བ་ཞིག་གིས་རྩིས་ཟིན་པའི་ཐོག་ནས་ཆོས་ཉམས་ལེན་གང་དང་གང་བྱས་ན་ཡང་ཆོས་དེ་དེ་ནི་གནད་དུ་སྨིན་པ་ཅིག་དང་ཡང་དག་པ་ཅིག་དང་ཕུན་སུམ་ཚོགས་པ་ཅིག་དང་རང་གཞན་ཐམས་ཅད་ལ་ཕན་ཐོགས་རྒྱ་ཆེན་པོ་སྒྲུབ་ཐུབ་ཡས་ཀྱི་ནུས་པ་དང་ལྡན་གྱི་རེད་གསུང་གི་ཡོད་རེད།